ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་17དང་ཕྱི་ལོ་2022ལོའི་ཟླ་བ་9པའི་ཚེས་12རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་ལོ་ངོ་12རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་པད་མ་དོན་གྲུབ་ལགས་བཙོན་གྲོལ་བཏང་བའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་རྒྱལ་པོ་ཅཱལ་སི་མཆོག་ལ་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་བར་དུ་གྲོས་ཚོགས་ཚོགས་ཐུབ་ཐབས་མེད་པའི་གསལ་བསྒྲགས་གནང་བའི་སྐོར། བལ་ཡུལ་ཁུལ་དུ་སིའི་ཤེས་ཡོན་སློབ་གསོའི་གོ་རྟོགས་ཟབ་སྦྱོང་ལེགས་གྲུབ་ཟིན་པའི་སྐོར། གཞི་རིམ་བར་མའི་དགེ་རྒན་གྱི་རིགས་ལམ་ཟབ་སྦྱོང་དང་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་བཅས་ཀྱི་ལས་གཞི་ཁག་གཉིས་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། འདི་ལོའི་སྤྱི་ཟླ་8པའི་ཚེས་31ཉིན་རྒྱ་ནག་གཞུང་གིས་དེ་སྔ་ལོ་ངོ་12རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བླ་བྲང་བསང་ཆུ་རྫོང་ནས་ཡིན་པ་བོད་མི་པད་མ་དོན་གྲུབ་ལགས་བཙོན་འཇུག་གི་དུས་ཡུན་མ་ཚང་གོང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་པ་ལས། ཁོང་གི་སྐུ་གཟུགས་དང་འཕྲོད་བསྟེན་གྱི་གནས་སྟངས་སོགས་ཀྱི་སྐོར་ཁ་གསལ་གང་ཡང་མི་འདུག་ཤེས་རྟོགས་བྱུང་བར་གཞིགས་ན། པད་མ་དོན་གྲུབ་ལགས་བཙོན་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་གཞུང་གིས་ཁོང་གི་འགྲོ་འདུག་རང་དབང་ཐད་མུ་མཐུད་དམ་དྲག་དང་དོ་དམ་བྱེད་བཞིན་ཡོད་པ་རེད་འདུག་དེ་སྔ་ཕྱི་ལོ་2012ལོའི་ཟླ་བ་10པའི་ཚེས་23ཉིན་བོད་མི་རྡོ་རྗེ་རིན་ཆེན་ལགས་ཀྱིས་བླ་བྲང་དགོན་པའི་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་སྐབས། པད་མ་དོན་གྲུབ་ལགས་ཀྱི་སྐུ་ཕུང་བདག་པོ་རྒྱག་པར་རྒྱ་ནག་གཞུང་གིས་མི་བསད་པའི་ཉེས་མིང་འོག་ལོ་ངོ་12རིང་བཙོན་འཇུག་ཁྲིམས་ཐག་བཅད་པ་ཞིག་རེད་འདུག་ད་དུང་ཁོང་དང་ལྷན་དུ་བོད་མི་སྐལ་བཟང་རྒྱ་མཚོ་ལགས་ལ་ལོ་11དང་། པད་མ་མཚོ་ལགས་ལ་ལོ་8། ལྷ་མོ་དོན་གྲུབ་ལགས་ལ་ལོ་7བཅས་ཀྱི་ཁྲིམས་ཐག་བཅད་ཡོད་པ་དང་། གཞན་ཡང་དཀྲོག་གཏམ་དང་འུར་སྒྲོག་གིས་སྤྱི་པའི་འགྲུལ་སྐྱོད་ལ་བར་ཆད་བཟོས་པ་ཟེར་བའི་ཉེས་མིང་འོག་གདུགས་དཀར་སྐྱབས་ལགས་ལ་ལོ་4དང་། གཡང་མོ་སྐྱིད་ལགས་ལ་ལོ་3བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱལ་སྲས་ཅཱལ་སི་གསུམ་པ་མཆོག་དབྱིན་ཡུལ་གྱི་རྒྱལ་པོར་ཁྲི་འདོན་མངའ་གསོལ་ཞུས་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་འདུག་དེ་ཡང་སྤྱི་ཟླ་9པའི་ཚེས་10འཁོད་པའི་༧གོང་ས་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་། རྒྱལ་པོ་ཅཱལ་སི་མཆོག་གིས་མི་མང་གི་བདེ་དོན་ཐོག་ཐུགས་བརྩེ་བ་ཆེན་པོས་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་མཛད་བཞིན། རྒྱལ་པོ་ཁོང་ནི་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་ཤིག་ཡིན་པ་དང་། རྒྱལ་སྲས་ཁོང་དབྱིན་ཡུལ་གྱི་རྒྱལ་པོར་ཁྲི་འདོན་མངའ་གསོལ་ཞུས་པར་ཐུགས་དགྱེས་ཚོར་བྱུང་ཡོད་པ་འཁོད་འདུག་ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་པོ་མཆོག་ནས་འབྱུང་འགྱུར་དབྱིན་ཡུལ་མི་མང་གི་རེ་འདོད་དང་། དེ་བཞིན་འཛམ་གླིང་འདི་བཞིན་སྔར་ལྷག་ཞི་བདེ་ལྡན་པ་ཞིག་བསྐྲུན་ཆེད་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་བཅས་མཛད་འདུག་སྤྱིར་དབྱིན་ཡུལ་གྱི་རྒྱལ་མོ་ཨེ་ལི་ཛ་བེད་གཉིས་པ་མཆོག་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་སྟེ་སྤྱི་ཟླ་9པའི་ཚེས་8ཉིན་དགུང་གྲངས་96ཐོག་ལ་དགོངས་པ་རྫོགས་ཡོད་པར། རྒྱལ་པོའི་སྲིད་དབང་དེ་རྒྱལ་སྲས་ཅཱལ་སི་གསུམ་པ་མཆོག་གིས་བཞེས་གནང་ཡོད་པ་རེད། རྒྱལ་མོ་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྐུ་འཁོར་ནང་མི་ལྷན་རྒྱས་དང་ཡུལ་མི་མང་ཚོགས་ལ་ཐུགས་གསོ་ཞུས་འདུག་དེ་བཞིན་ཐུགས་གསོའི་འཕྲིན་ཡིག་ནང་། རྒྱལ་མོ་མཆོག་ནི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་དང་། ཁོང་གིས་མི་མང་གི་བདེ་དོན་སླད་ཞབས་འདེགས་བསྒྲུབས་པའི་མཛད་རྗེས་དེ་དག་ནི་དུས་རྟག་ཏུ་མིག་དཔེ་ཡར་ལྟ་བྱེད་ས་ཞིག་ལ་འགྱུར་རྒྱུ་ཡིན་པ་འཁོད་འདུག་ལྷག་པར་དུ་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་ཐོག་དབྱིན་ཡུལ་གྱི་རྒྱལ་མོ་ཨེ་ལི་ཛ་བེད་གཉིས་པ་མཆོག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། ངག་བཅད་སྐར་མ་1རིང་ཞུས་ཡོད་པ་རེད། ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་ལྔ་པའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་བར་དུ་གྲོས་ཚོགས་ཚོགས་ཐུབ་ཐབས་མེད་པའི་གསལ་བསྒྲགས་གནང་ཡོད་པ་རེད། དཔལ་ལྡན་བཀའ་ཤག་ལྷན་རྒྱས་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་བཟོད་གསོལ་ཞུ་ཡ་ཡིན། དེར་དུས་ཚོད་ཀྱི་ཐོག་ནས་ཏོག་ཙམ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་ལྟ་གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ལང་གི་མི་འདུག་དེ་ནི་དེ་འདྲའི་ཐོག་ནས་ད་དེ་ལོངས་པ་དང་སྙན་སེང་ཞུ་ཡ་ཡིན། ད་ལྟ་གྲོས་ཚོགས་ཚོགས་ཐུབ་ཡ་མི་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། གནད་དོན་འདི་བཞིན་གྲོས་ཚོགས་ལས་ཉིན་བཞི་པའི་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཐོག་བགྲོ་གླེང་གནང་སྐབས། སྤྱི་འཐུས་ཁག་ཅིག་གྲོས་ཚོགས་ནས་ཕྱིར་ཐོན་གནང་བར་གྲོས་ཚོགས་ཀྱི་ངོ་ཡོད་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་པའི་གནས་སྟངས་ཆགས་ཡོད། ཟླ་བ་སྔོན་མའི་ཚེས་25ནས་ཟླ་བ་འདིའི་ཚེས་5བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བལ་ཡུལ་ཁུལ་གྱི་སློབ་གྲྭ་དང་མང་ཚོགས་ལ་སིའི་ཤེས་ཡོན་སློབ་གསོའི་སྐོར་ལ་གོ་རྟོགས་ཟབ་སྦྱོང་དེ་བཞིན་ལེགས་གྲུབ་ཟིན་འདུག་ཟབ་སྦྱོང་དེ་བཞིན་བལ་ཡུལ་གངས་ཅན་བདེ་རྩ་ནས་འབོད་སྐུལ་གནང་བ་བཞིན། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས་དང་ལས་བྱེད་ཀརྨ་བདེ་སྐྱིད་ལགས་རྣམ་གཉིས་ཀྱིས་བལ་ཡུལ་གྱི་དགེ་ལས་180དང་ཕ་མ་གྲངས་220ཙམ་ལ་སིའི་ཤེས་ཡོན་སློབ་གསོའི་སྐོར་ལ་གོ་རྟོགས་སྤེལ་འདུག་དེ་ཡང་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་དང་རྣམ་རྒྱལ་མཐོ་སློབ། སྲོང་བཙན་སློབ་གྲྭ། ཨ་ཏི་ཤ་སློབ་གྲྭ། སྤོག་ར་ཁུལ་གྱི་སློབ་གྲྭ་ལེགས་བཤད་ཚལ་དང་གངས་ཏི་སེ་མན་ཇུ་ཤྲི་སློབ་གྲྭ། ཧར་མན་མེ་ནར་སློབ་གྲྭ། པད་མ་ཚལ་སློབ་གྲྭ། དེ་བཞིན་མན་ས་རོ་ཝར་སློབ་གྲྭ་བཅས་ཀྱི་དགེ་ལས་དང་སློབ་མའི་ཕ་མ་རྣམས་ལ་སིའི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་བྱམས་བརྩེ་དང་སྙིང་རྗེ། སོར་ཆུད་ཁུལ་དང་སོར་ཆུད་ནུས་རྩལ། རྟེན་འབྲེལ་དང་མ་ལག་བསམ་གཞིག་སེམས་མྱོང་རྒྱུས་ལོན་དང་ཉེན་ཚབས་ཅན་གྱི་སེམས་མྱོང་། ཡུན་ཐུབ་ནུས་རྩལ། ཤེས་ཡོན་སྲིད་བྱུས་དང་སིའི་ཤེས་ཡོན་སློབ་གསོ་བཅས་ཀྱི་བརྗོད་གཞིའི་ཐོག་ལ་ཟབ་ཁྲིད་གནང་འདུག་སིའི་ཤེས་ཡོན་སློབ་གསོའི་གོ་རྟོགས་ཟབ་སྦྱོང་དེ་བཞིན་གངས་ཅན་བདེ་རྩའི་ངོས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འབྲས་སྤུངས་བློ་གསལ་མཁས་མང་བྱེ་བའི་གླིང་གྲྭ་ཚང་གཉིས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་སྤྱི་ཟླ་8པའི་ཚེས་26ནས་སྤྱི་ཟླ་9པའི་ཚེས་7བར་སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་བོད་ཡིག་དགེ་རྒན་དང་ཚན་རིག་དགེ་རྒན་གྱི་རིགས་ལམ་ཟབ་སྦྱོང་དང་། དེ་བཞིན་ཟླ་བ་འདིའི་ཚེས་1ནས་7བར་རྒྱ་གར་བྱང་ཤར་དང་ལྷོ་ཕྱོགས་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་བཅས་ཀྱི་ལས་གཞི་ཁག་གཉིས་ལེགས་པར་མཇུག་སྒྲིལ་འདུག་དེ་ཡང་མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་བསམ་གཏན་ལགས་དང་། དམིགས་བསལ་སྐུ་མགྲོན་དུ་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས། གཞན་ཡང་སྐུ་མགྲོན་དུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཕྱག་མཛོད་ཁྲི་པ་དགེ་བཤེས་ལྷ་རམས་པ་འཇམ་དབྱངས་དབང་ཕྱུག་ལགས། ཤེས་ཡོན་དང་འབྲེལ་བའི་ཕྱག་མཛོད་དགེ་བཤེས་ལྷ་རམས་པ་བསྟན་འཛིན་སྙན་གྲགས་ལགས། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས། མོན་གྷོ་གཞིས་གྲོང་གསུམ་པ་དང་དྲུག་པའི་སམ་བྷོ་ཊ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་སོགས་ཕེབས་ཞུགས་གནང་འདུག་ཐེངས་འདིར་གཞི་རིམ་བར་མའི་དགེ་རྒན་གྱི་རིགས་ལམ་ཟབ་སྦྱོང་དེ་བཞིན་དགེ་བཤེས་ངག་དབང་བརྩོན་འགྲུས་ལགས་དང་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཀྱིས་ཟབ་ཁྲིད་གནང་འདུག་ཅིང་། ཟབ་སྦྱོང་ཐོག་ལ་དགེ་རྒན་35མཉམ་ཞུགས་གནང་འདུག་ད་ག་ནང་བཞིན་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐོག་ལ་སློབ་མ་གྲངས་113མཉམ་ཞུགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།